དུ་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་རྒྱུན་ལས་བྱས། ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་ཚོགས་མི་རྣམ་པ་ཚོ་བྱས། ཨ་ནི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ལྷག་པར་དུ་ཚོགས་ཁང་ལ་སེམས་འཚབ་གནང་མཁན་ཨ་ནི་ང་ཚོ་འདིའི་ནང་ལོགས་ལ་ཨ་ནི་ཡང་སྐུ་ངོ་མང་པོ་ཞིག་ཡོད་རེད་བ། ཨ་ནི་ད་དེ་རིང་དེ་དངོས་གནས་དྲང་པོ་བྱས་ན་ད་ཁ་སང་ཁེ་ཉིན་མ་ཡིན་པའི་གནམ་གཤིས་གྲང་མོ་ཞིག་ཡོད་བྱེད་ཐོག་ནས་ཡང་ང་ཚོས་ཀྱི་ད་ལྟ་དེ་ལ་ཨ་ནི་ཚོགས་ཁང་གི་དོན་དག་ལ་ཅིག་ག་ལ་བ་སེམས་འཚབ་གནང་ནས་རྒྱབ་སྐྱོར་གནང་ནས་ཚང་མ་ལ་ཕེབས་རེད་འདུག་ཡང་སྙུང་གཞི་བཞེས་མ་ཡིན་ཟེར་ཏེ་ཏོག་ཙམ་སེམས་ཁྲལ་ལ་ཞུས་བྱུང་སོང་། ཨ་ནི་བྱས་ཙང་ད་དེ་རིང་དེ་ལ་དང་པོ་ཐོག་ལ་ང་ཚོས་ཀྱི་ད་དེ་འཛོམས་ཡག་ཏུ་ཟུར་ད་དེ་རིང་འདི་གཡུག་བཞག་མེད་འགྲོ་བསམ་ས་རེ་བྱས་སོང་། ཨ་ནི་སང་ཉིན་གྱི་ཏེས་གྲ་སྒྲིག་བྱེད་ཡ་ད་ཡིན་འགྲོ་བསམ་སེ། ཡིན་ནའི་མི་མང་མང་པོ་ཞེ་པོ་ཅིག་གིས་ང་ཚོ་རྒྱུན་ལས་རྣམ་པ་ཚོ་ལ་ཨ་ནི་ལྷག་པར་དུ་ང་ཚོ་སོ་ཤལ་མི་ཌི་ཡ་ཐོག་ལ་ཞལ་པར་ཕུལ་ནས་ད་ཡིན་གཅིག་མིན་གཅིག་ཨ་ནི་མུ་མཐུད་ནས་དེ་རིང་འདི་གནང་རོགས་གནང་གསུངས་པ་གཞི་བཟུང་ཨ་ནི་ང་ཚོ་ཚང་མ་ལ་བཅར་བ་ཡིན། ད་དེ་རིང་ད་སྟབས་ཡག་ཞིག་ལ་ད་ཚོགས་ཁང་སྒོ་ཕྱེ་ཤག་ཨ་ནི་ཁ་ཤས་སི་པེན་ཟེར་ན་དེ་ནེ་པ་ལི་གུ་རུ་གི་འདྲེ་གི་འདུག་ས་རེད་ཤག་ཨ་ནི་དེའི་ཆེད་དུ་ཨ་ནི་ནང་ལོགས་ལ་འཛུལ་ཡ་རག་སོང་ཤིང་ནང་ཕྱི་ལོགས་གནམ་གཤིས་གྲང་མོ་ཞེ་པོ་འདུག་ཨ་ནི་ཡིན་པ་ཡིན་ནའི་གནམ་གཤིས་འདི་ལ་མ་ལྟོས་པ་ལ་ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་ཕེབས་པ་དང་དང་པོ་དང་ལ་ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཆབས་ཅིག་ད་ཨ་ནི་ད་ལྟ་དེ་ང་ཚོ་ད་ལྟ་དེ་ཐད་གཏོང་འགྲོ་ཡ་གི་ཨ་ནི་གཟིགས་མཁན་ཚང་མ་ལ་ད་འཚམས་འདྲི་ཞུ་ཡ་ཡིན། ད་དམིགས་བསལ་གྱི་ང་ཚོ་འཛོམས་དེ་ད་ལྟ་རྒྱུ་མཚན་གནས་རྒྱུ་མཚན་དུ་ཞུ་མ་བྱས་ད་ཉི་མ་རྟག་པར་ཞིག་ང་ཚོ་ད་རང་ཅག་ད་དེ་རིང་འདི་ལ་དེ་ཡིག་ཚང་ལ་ཕྱག་ལས་གནང་བའི་བར་ཞུ་ས། ཨ་ནི་ང་ཚོ་རྒྱུན་ལས་རྣམ་པ་ཚོ་ནང་ལོགས་ཡིག་ཚང་ལ་བཅར་ནས་ཨ་ནི་ཡང་བསྐྱར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ལ་ཨ་ནི་ང་ཚོ་ཡང་ཕྱག་བྲིས་ཅིག་བཞག་ཡིན། ཨ་ནི་ཕྱག་བྲིས་དེ་ག་རེ་ཡིན་ཞུས་ཡིན་ན་ད་ཁ་སང་དུ་བ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་མཉམ་པོ་ལ་ང་ཚོ་ཚོགས་འདུ་ཅིག་ཚོགས་རེད། ཨ་ནི་ཚོགས་འདུ་དེ་གི་བཞུགས་ས་ལ་ཨ་ནི་དུས་ད་བ་ནས་ཚོགས་གཙོ་མཆོག་གིས་ག་རེ་གསུངས་རེད་ཞུས་ཡིན་ན། ཨ་ནི་ང་ཚོ་རྒྱུན་ལས་ཚང་མ་འཛོམས་ནས་ཨ་ང་ཚོ་ག་རེ་ཐག་གཅོད་བྱུང་མེད་ན་ཨ་ནི་ལྷན་རྒྱས་ཚོ་ལ་ལྗགས་ལན་ཕུལ་ཆོག་བྱས་གསུངས་སོང་། ཨ་ནི་བྱས་ཙང་ད་དེ་རིང་གཟའ་པ་སངས་རེད། ཨ་ནི་གཟའ་པ་སངས་ཚོ་ལ་ལྗགས་ལན་དེ་གས་རག་ཡོད་མ་རེད། ཨ་ནི་དེའི་ཕྱི་ལོགས་ལ་ལྗགས་ལན་ཅིག་གནང་རོགས་གནང་ཟེར་ནང་ལོགས་ལ་ད་རྒྱུན་ལས་ཁ་ཤས་ཤིག་ཡོད་ན་བསམ་ས་ལ་ཡོད། ཨ་ནི་ང་ཚོའི་གི་ཨེ་སི་ལ་བཅར་ཏེ་བསྡད་ཡོད་པ་ཡིན་ན་ནང་ལོགས་ལ་རྒྱུན་ལས་མི་འདུག་ཨ་ནི་ཕྱག་ལས་གནང་མཁན་ལ་ཕྱག་བྲིས་ཅིག་བཞག་པ་ཡིན། ཨ་ནི་མཉམ་པོ་ལ་ང་ཚོའི་གི་ད་ད་ལྟ་དེ་ཚོགས་གཙོ་ཚོགས་གཞོན་ལ་ཞལ་པར་ཅིག་ཕུལ་ཡིན། ཨ་ནི་ཞལ་པར་ནང་ལོགས་ལ་ལྗགས་ལན་ཅིག་བཞག་པ་ཡིན། ཨ་ནི་འདུག་སེ་ད་དེ་འདྲ་རེ་ཅིག་ཞུ་འདོད་རེ་བྱུང་སོང་། ད་ལྟ་བར་དུ་ད་བྱུང་ཡག་གི་གནས་སྟངས་འདི། ད་གཅིག་ནང་གི་ག་རེ་ལབ་ན། ད་ང་ད་དམིགས་བསལ་གྱི་ངོ་དེབ་ནས་འགྲོ་ཡ་དུས་ཚོད་ཚོད་ཞིག་རག་མ་སོང་། ཡིན་ནའི་མི་ས་ལ་གོ་ཐོག་བ་ནས་ད་ད་ལྟ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ད་ཡར་བྱས་མར་བྱས་བྱས་ནས་ད་ཡག་ནས་སྡུག་ནས་དགའ་ནས་མ་དགའ་ནས་ད་ཁྲིས་མས་གཉིས་བྱས་པ། དེ་བྱས་ཕྱི་ཐོག་ནས་ད་སོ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 ་གི་ངོས་ནས་ད་ཅིག་ག་ལོག་རེད། སོ་སོ་གི་གྱོང་གུད་ཡིན་བསམ་ས་དེ་ལ་ད་སོ་སོ་གི་རྒྱབ་སྐྱོར་ལ་དེ་རེད་ལ། ཨ་ནི་འདི་བྱས་ཕྱི་ཐོག་ནས་ད་ང་ཚོ་དམིགས་བསལ་གྱི་བོད་པ་གི་ནང་ཁུལ་ནང་ལོགས་ལ་ཨ་ནི་ཞེ་པོ་ཅིག་སྐྱོ་པོ་མ་ཆགས་པ་བྱས་ཞེ་པོ་ཅིག་ཅིག་ག་ལོག་ད་ཅིག་བཀག་སྡོམ་བྱས་སོགས་པ་དང་དེ་འདྲ་ཅིག་བྱས་སོང་། ཨ་ནི་ཁོ་ང་ཚོ་བོད་པ་ནང་ཁུལ་ནང་ལོགས་ལ་སྡུག་ཅག་གཏོང་བ་མ་ཚད་ང་ཚོ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་དེ་ལ། ག་ས་རེད། ཚོགས་ཁང་ལ་དེ་འདྲ་གྱོང་མ་རག་བསམ་རང་རག་མ་ཡོང་བསམ་ནས་ཨ་ནི་ཏོག་ཙམ་སེམས་འཚབ་རེ་ཞིག་འདུག་ད་ཡིན་པས་ནས་ད་དེའི་རྗེས་ལ་ང་ཚོ་ད་ལྟ་དེ་སྐྱེ་ཚབ་ལ་སླེབས་ཙང་ད་ང་ཚོ་མི་མང་ཚང་མ་ལ་ཨ་ནི་འདུག་ཟེར་ནས་ང་ཚོ་ཕྱི་ལས་ཀྱི་རང་གི་མ་འགྲིག་པ་ཨ་ནི་ཞལ་པར་ཞལ་པར་སོགས་པ་དང་དེ་འདྲ་ཅིག་ཡོད་རེད། ད་ང་ཚོ་དེ་འདྲའི་ཚང་མ་ལ་དེ་འདྲ་ཞུས་ཚར་བ་རེད། ད་སྤྱི་ཡོངས་ཚང་མ་ལ་ད་མི་མང་བཅས་ཞལ་པར་ཞལ་པར་ད་ང་ཚོ་གི་ཅིག་ཆ་རྐྱེན་རྒན་ཤོས་ཟིན་ཚང་མ་ལ་དངོས་གནས་གལ་ཆེན་དོན་ཆེན་ཟིན་བརྩིས་ནས་ཨ་ནི་ང་ཚོ་གི་ད་རྩེ་ཚོགས་འདི་བཟོས་ཡིན། ཨ་དེ་མཉམ་པོ་ད་རྩེ་ཚོགས་པ་ལ་ང་ཚོ་ཐད་གཏོང་གི་རེད་ད་ཡིན་ར་ས་མ་རེད། ཨ་ནི་འདི་བྱེད་དོ་ཨ་ནི་ང་ཚང་མ་ལ་ད་ལྟ་བར་དུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས། ང་ཚོའི་གི་སྐབས་17་དེ་ལ་རྒྱབ་སྐྱོར་གནང་གི་ཡིན་ནའི་འདྲ། འོ་ད་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་གི་གནང་རྒྱུ་དེ་འགྲིག་མ་སོང་དགོངས་ནས་ཕེབས་ཡིན་ནའི་འདྲ། ཚོགས་ཁང་གི་སྐོར་སེམས་འཚབ་གནང་ནས་ཕེབས་ཡིན་ནའི་འདྲ། གང་ལྟར་མ་ལྟར་དྲང་བདེན་གྱི་ཐོག་ནས་ལྷན་རྒྱས་ཚོ་གིས་ཨ་ནི་སྤྱི་པ་རང་ཐུགས་བསམ་བཞེས་ནས་ཨ་ནི་ད་ལྟ་བར་དུ་བཀའ་མོལ་གནང་བ་རེད། ཕེབས་པ་རེད། དེ་ལ་ཨ་ནི་ང་ཚོ་ཚང་མས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་སང་ཉིན་དགོང་དག་གུལ་ཤན་ཊེ་རེ་སི་ལ་ང་ཚོའི་ངོ་དེབ་ནང་ལ་ཁ་བྱང་ཚང་མ་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་། དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ངའི་གི་པར་ལ་ཆད་ལྷག་རེ་བྱུང་སོང་ན་ཨ་ནི་རྒྱུན་ལས་རྣམ་པ་ཚོ་ད་ དེ་རིང་འདིར་མཐའ་མ་ཡིན་ཙང་ཨ་ནི་གསུང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཁ་སང་ད་སང་ཉིན་ང་ཚོ་མཚན་ཚོགས་ཚོགས་ཡོད་རེད་བ། དེ་ལ་ཡི་ཁོང་ཚོ་གི་མཚན་ཚོགས་ཚོགས་ཡ་གི་ད་དེ་པི་ལན་དེ་འགྲུབ་དགོས་ཁོང་ཚོ་ཁ་ཅིག་ཡིན་ནའང་ང་ཚོ་གི་རྒྱབ་སྐྱོར་པ་དེ་ཚོ་ཚང་མ་ལ་དེ་ཞུ་ཡ་ཡིན། ཟིང་འཁྲུག་མ་བསླང་རོགས་གྱིས། ག་ལབ་ན་ད་དེ་སྤྱི་ཁང་དོན་དག་རེད། དེ་བུད་མེད་ཚོགས་པ་གཞན་པ་གི་དོན་དག་ལ་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་དོན་དག་དང་ཚོགས་མི་དེ་ཚོ་གི་དོན་དག་ལ་མ་རེད། འདི་སྤྱི་ཁང་དོན་དག་ལ་བྱེད་དུས་ལ་ཡིན་ན་ང་ཚོ་གི་ཟིང་མ་བསླང་རོགས་གྱིས་ཟེར་ནས་ལབ་ཡ་ཡིན། ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོ་ལ་འབྲེལ་བ་བྱེད་མཁན་མང་པོ་འདུག་དེ་ནས་ཁ་སང་སེམས་འཚབ་བྱེད་མཁན། འབྲེལ་བ་བྱེད་མཁན། རྒྱབ་སྐྱོར་བྱེད་མཁན། ད་དེ་ཚོ་ཚང་མ་ལ་རེ་སྐུལ་ཡིན། སྐད་གུག་དེ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྐུ་མཁྱེན་ཟིང་འཁྲུག་མ་སློང་རོགས་གྱིས། ག་ལབ་ན་འདི་སྤྱི་ཁང་དོན་དག་རེད། ཨ་ནི་སང་ཉིན་ཟིང་འཁྲུག་ལངས་ན་འདི་ང་ཚོ་སྤྱི་ཁང་ང་ཚོ་སྤྱི་པའི་ལ་གྱོང་རྒྱག་གི་རེད་བ། དེ་བྱས་ནས་ང་ཚོ་གི་ཟིང་འཁྲུག་མ་སློང་རོགས་གྱིས་ཟེར་ལབ་ཡ་ཡིན། ང་ཚོ་ལ་ག་ཟེར་ཟུར་ལ་སྒེར་ལ་འབྲེལ་བ་བྱེད་མཁན་མང་པོ་འདུག་དེ་ཚོ་ཚང་མ་ལ་དེ་ཞུ་ཡ་ཡིན། འདི་ག་ཟེར་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་ཚོགས་གཙོ་ཚོགས་གཞོན་དེ་ཚོ་གི་དོན་དག་ལ་མིན། བུད་མེད་ཚོགས་པ་དོན་དག་ལ་མིན། སྤྱི་ཁང་དོན་དག་ལ་ད་ང་ཚོ་སྐུ་མཁྱེན་ད་ཟིང་འཁྲུག་མ་སློང་རོགས་གྱིས་ཟེར་དེ་ཞུ་ཡ་ཡིན། ངས་རེ་སྐུལ་ཡིན། ཛུམ་गरेको हुन्छ, तर सबैजना यहाँ सबै अरू। ཚང་མ་ལོ་ལ། ད་ད་རིང་ང་ཚོ་དེ་ལ་བཅར་དགོས། ད་ལྟ་དེ་ང་ཚོ་ཚོགས་གཙོ་ནོར་ལྷ་མོ་ལགས་ཀྱིས་གསུངས་སོང་ར། ང་ཚོ་དེ་ག་རེ། སྒྲོལ་དཀར་ལྷ་མོ་ལགས་ཀྱིས་གསུངས་སོང་ར། ང་ཚོ་ད་རིང་དངོས་གནས་བྱས་ན་ང་ཚོའི་ངོ་དེབ་ཀྱི་ནང་ལོགས་ལ། ག་རེ་འདི་བྱས་ཡིན་པས་ལབ་ན། ང་ཚོ་སྔོན་ལ་ངོ་དེབ་ལ་མ་དྲན་གི་ལ་ང་ཚོ་ཚོགས་མི་ལ་གྲོས་བསྡུར་བྱེད་ཀྱི་ཡོད་ར། ད་ད་རིང་གནམ་གཤིས་དཔེ་གྲང་མོ་འདུག་ཁ་སང་གནམ་གཤིས་གྲང་མོ་འདི་འདྲས་ལ་ང་ཚོ་ཚོགས་མི་དང་ཚང་མ་མ་ཚར་བར་དུ་འདྲས་བསྡད་དུས་ང་ཚོ་ལ་སེམས་འཚབ་བྱུང་སོང་། ག་རེ་ང་ཚོ་ལ་འགན་ཡོད་རེད་ར། ཚོགས་མི་གི་འགན་དེ་ཚང་མ་ལ་ང་ཚོ་ལ་ཡོད་དུས་ཨ་ནི་སེམས་འཚབ་བྱས་ནས་ད་ང་ཚོ་ད་རིང་གནམ་གཤིས་འདི་ལས་གྲང་ང་འདུག་ད་རིང་ང་ཚོ་ག་རེ་ཡིན་ནས་ང་ཚོས་ཀྱི་ད་དེ་ལ་ཡོང་ངེས་ཀྱི་ད་ང་ཚོས་ཀྱི་ག་རེ་ཞུ་གཏུག་རྒྱག་ཡ་ད་འདི་ང་ཚོ་ག་རེ་ད་ཞུ་གཏུག་རྒྱག་འདི་ཚོ་བསམ་སྦྱོར་བྱེད་ཀྱི་ཡིན་ཟེར། ཡིན་ནས་ང་རང་ཚོ་གི་ལས་འགུལ་དེ་ཨ་ནི་ང་ཚོ་སྤེལ་ད་འདི་འདྲས་ག་རེ་ཡིན་ནས་ད་ལྟ་མུ་མཐུད་ནས་ང་ཚོ་འགྲོ་གི་ཡིན། ད་རིང་ང་ཚོ་འདི་འདྲས་ཟེར་ནས་ལས་འགུལ་དེ་ད་དེ་ལ་འགྲོ་ཡས་དེ་མཚམས་བྱེད་ཀྱི་ལབ་པའི་སྐབས་དུ་ལ་ཨ་ནི་ང་ཚོ་དེ་ལ་ད་ཚོགས་མི་མང་པོ་ཅིག་ང་ཚོ་ལ་ཁ་པར་སླེབས་ཟེར། ད་དེ་འདྲས་བྱས་ན་འགྲིག་མ་རེད། ང་ཚོ་འགྲོ་ང་ཚོ་འགྲོ་ཁྱེད་རང་ཚོ་ཡོང་ནས་མ་ཡོང་ནས་ང་ཚོ་ཡོང་གི་ཡིན། དེ་འདྲས་ལབ་ནས་ང་ཚོའི་ད་ག་ལབ་དགོས་རེད། སྤྱི་ཁང་ཁོ་རང་ལ་ཡིན་ནའི་སེམས་འཚབ་བྱེད་མཁན་གྱི་བྱས་ང་རང་ཚོ་ཚོགས་མི་དང་ཚང་མས་ཁ་པར་སླེབས་དུས་ང་ཚོ་སེམས་པས་བཟོད་མ་བཟོད་ཅིག་ད་ང་ཚོ་དེ་ལ་གྲ་སྒྲིག་མང་པོ་ཅིག་བྱེད་དགོས་ར། ད་རིང་སེམས་པས་ཀྱི་བཟོད་མ་བཟོད་ད་ཡང་ང་ཚོས་ཀྱི་ང་ཚོ་དེ་ལ་མེད་པ་བྱས་ཨ་ནི་ཁོ་རང་ཚོ་སྙིང་རྗེ་ད་ང་ཚོས་ཀྱི་ག་རེ་ཚོགས་མི་དང་དེ་གས་དེ་ལ་ཕྱིན་ནས་ཟིང་འཁྲུག་འདྲ་བོ་ཅིག་ཆགས་མ་སྲིད་པ་མ་རེད། མི་ལ་མི་ཚང་མ་ལ་བོད་པ་ཡིན་ཚར་སོང་ན་ཚོར་བ་རྣོན་པོ་ཞེ་པོ་ཅིག་ཡོད་ར། ད་ལྟ་དེའི་མ་ཚད་ད་ལྟ་ཁོ་རང་ཚོ་གི་ད་སྤྱི་མཐུན་ཚོགས་པ་སྐབས་18ཀྱི་བྱེད་སྟངས་བྱེད་སྤྱོད་དང་ཁོ་རང་ཚོ་ཐག་གཅོད་དེ་ལ་ད་ཚུགས་གང་མུ་མཐུད་ཡོད་མ་རེད། དེ་གི་ཚོར་བ་དང་བརྙས་བཅོས་བཏང་རྒྱུ་གི་ཚོར་བ་དེ་དང་ག་རེ་ད་ང་ཚོའི་གི་སྤྱི་ཡོངས་ལ་བསམ་བློ་མ་བཏང་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཟང་ངེ་ཟིང་ངེ་ཡོང་སྲིད་པ་རེད། དེ་འགན་མ་བཟོད་ནས་ང་ཚོ་དེ་རྒྱུན་ལས་ཁོ་རང་ཚོ་མཉམ་དུ་ལ་འདུག་སེ་བཅར་བ་ཡིན། ད་ང་ཚོ་ཚང་མ་ག་རེ་ཞུ་ཡས་ཡིན་པས་ལབ་ན་ང་ཚོའི་གི་ད་ཚོགས་མི་ཡིན་པ་རེད་ནས་རེད། ད་ཚོགས་མི་ལ་ད་ང་ཚོ་ཞུ་ཡས་ཡོད་རེད་ར། ཡིན་ནའི་ང་ཚོའི་གི་སྤྱི་ཁང་གི་ཐོག་ལ་ད་ད་ལྟ་ང་ཚོ་དེ་ལ་སེམས་འཚབ་ཡོད་མཁན་མང་པོ་ཞིག་ཕེབས་བསྡད་ཤག་ཁོ་རང་ཚོ་ལ་ཡིན་ནའི་ང་ཚོ་ད་ང་ཚོ་སྐབས་17གྱི་ངོས་ནས་རེ་སྐུལ་ཞུ་གི་ཡོད་ར། སྐུ་མཁྱེན་ད་སང་ཉིན་ཐོག་ལ་ང་ཚོ་འདི་འདྲ་ཟེར་ནས་ད་ལས་འགུལ་དང་འདི་འདྲ་སྤྱི་ཁང་ནང་ལ་ག་རེ་གས་སྤེལ་མེད་ག་རེ་ཡིན་ནའི་ཡོང་སྲིད་པ་རེད། འདི་བྱས་ནས་ཨ་ནི་འདི་ང་ཚོ་ད་དེ་ལ་ཟིང་ཆ་ག་རེ་བྱུང་སོང་ན་ང་ཚོ་དེ་ལ་ཨ་ནི་ཁྱེད་རང་ཚང་མ་མདུན་ལ་འདུག་ཟེར་ནས་གསལ་བསྒྲགས་བྱེད་ཀྱི་ཡིན། ང་ཚོ་དེ་ལ་ད་སང་ཉིན་གྱི་ལས་འགུལ་དེ་འདྲ་གང་གས་མེད། ད་ཟིང་ཆ་ག་རེ་བྱུང་བ་ན་འདི་ཨ་ནི་འགན་དེ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་བཞེས་རོགས་གནང་ལ་ཞུ་ཡས་གཅིག་བྱས། ད་ང་གནད་འགག་གཅིག་ཞུ་ངེས་འགྲོ་སོང་ར། ཁ་སང་ང་ཚོ་དེ་ལ་ང་ཚོ་ཐད་གཏོང་འགྲོ་ནས་བྱེད་པའི་སྐབས་དུ་ལ་སྤྱི་མཐུན་ཚོགས་པའི་གི་ད་ཕལ་ཆེར་ང་རང་ཚོ་མི་མང་ཆེ་དེ་ལ་ངོ་ཤེས་ཧ་གོ་མི་འདུག་སྤྱི་མཐུན་ཚོགས་པའི་གི་ངོ་དེབ་ཀྱི་ནང་ལོགས་ལ་ཁོང་ཚོས་གི་ད་དེ་ལ་ཨ་ནི་ང་ཚོས་ཊེ་རེས་པ་སིང་བྱས་ཤག་ལབ་ནས་ཁོ་རང་ཚོ་ངོ་དེབ་ནང་ལ་བཅུག་ཤག་ངོ་དེ་ལ་ང་ཚོས་གི་ཊེ་རེས་པ་སིང་བྱས་ལབ་དུས་དེ་དམག་མི་དེ་གས་དེ་རང་ལབ་སོང་ར། ད་དེ་ང་ཚོས་གི་དྲུང་ཆེ་བཀའ་ཟུར་ལགས་ཀྱིས་ད་དེ་འདྲ་ཟེར་ནས་འཐེན་བསྡད་ཤག་ཕར་ལྟ་ཚུར་ལྟ་ཅིག་འཐེན་བསྡད་ཀྱི་འདུག་ལབ་དེ་ཁོ་རང་གིས་ལབ། ཡིན་ནའི་ད་དེ་ང་ཚོ་ཕ་གི་ལ་ག་རེ་པུ་ལིས་ལ་ང་ཚོ་ལབ་ཡས་བྱུང་སོང་། དེ་འདྲས་མ་རེད་དེ་འདྲས་རེད་ལབ་དུས་པུ་ལིས་ཀྱིས་འོ་ང་ཚོ་ཁྱོད་ཚོ་ལ་ཡིད་ཆེས་བྱེད་ཀྱི་འདུག་དེ་doesn't make sense དེ་འདྲས་ལབ་སོང་ར་ཁོ་རང་གིས། ཨ་ནི་ང་ཚོའི་གི་སྤྱི་མཐུན་ཚོགས་པའི་སྐབས་18ཀྱི་བྱེད་སྟངས་ལ་ག་རེ་རེད་ལབ་ན་ཁོ་རང་ཚོ་གི་ག་རེ་བྱེད་རེད་ལབ་ན། ཁོ་རང་ཚོ་ལ་མི་ལ་སྟོན་དགོས་ཡས་ཅིག་ད་མི་ལ་ལྟ་ན་ག་རེ་རླུང་ལངས་ས་རེད། འདི་གཅིག་པོ་གཅིག་ཁ་སང་བཏོན་ཤག་ད་ང་ཚོའི་གི་དྲུང་ཆེ་ལབ་དགོས་ཡ། ང་ཚོ་དེ་ལ་འཛུལ་ཏེ་ཆུ་ཚོད་6་དང་སྐར་མ་32་ཀྱི་ནང་ལོགས་ལ་ང་ཚོ་དྲུང་ཆེ་དེ་ལ་འཛུལ་དུས་དུས་གོ་དཔེ་ལས་སླ་པོ་ཕེར། འདི་ཁོང་ཚོས་གི་ད་ལྟ་དྲ་རྒྱའི་ནང་ལ་བླུགས་མི་འདུག་ར་ཁ་སང་། ད་ང་ཚོ་དྲུང་ཆེ་གི་རྗེས་ལ་དྲུང་ཆེ་ཡར་ཕེབས། ང་ཚོ་ཁྱེད་རང་ཚོ་ག་པར་ཡོད་ལབ་དུས་ཆུ་ཚོད་6་དང་སྐར་མ་32་རྗེས་ལ་མར་ཐོན་ནས་སྒོ་མོ་རང་གི་རྒྱབ་ལོགས་ལ་སྒོ་ཐེབས་རེད། འདི་ལ་སྒོ་ཕྱེ་དུས་འདི་ཨ་ནི་ཁོ་རང་ཚོ་གི་ད་ལྟ་ངོ་དེབ་ནང་གསལ་བསྒྲགས་བྱས་ཤག་ཕ་གི་གི་པུ་ལིས་ལ་ཡང་འདི་རང་རང་སྟོན་ཤག་འདི་ངས་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་མགོ་སྐོར་འདི་ད་ལྟའི་དུས་ཚོད་དེ་ལ་མགོ་སྐོར་དེ་རྒྱུན་ནས་རང་འགྲོ་གི་མ་རེད། ང་ཚོའི་གི་ད་ག་རེ་མི་མང་ལ་འདི་འདྲའི་སེ་ནི་མགོ་སྐོར་རྒྱུན་ནས་རང་མ་བཏང་རོགས་གནང་ལབ་ནི་ཞུ་ཡས་ཡིན། ག་ཅི་ནི་ལབ་ན་ད་མི་གི་ང་ཚོ་གི་ད་ཅག་ཅོག་ཅིག་ད་རྐུ་མ་རྒྱག་ག་འགྲོ་ཤག་ང་ཚོ་ཚོགས་མི་ང་རང་ཚོ་སྔོན་མ་ང་ཚོ་དེ་ལ་ད་གཅིག་གཅིག་གཉིས་གཉིས་བྱས་ནི། ང་རང་ཚོ་གི་པེ་ཤག་བསགས་བསྡད་མཁན་དེ་འདིར་ཚོགས་ཁང་དེ་ལ་ང་ཚོ་གི་དངུལ་ཚང་མ་ཁྲ་ལ་ཁྲུན་པི་ཅིག་རྒྱག་མཁན་དེ་ང་ཚོ་ཚོགས་ཁང་གཏོར་བཤིག་དང་རྐུ་མ་རྒྱབ་ག་འདྲས་སེ་བྱེད་ཀྱི་རེད། འོ་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ནས་སྤྱི་ཚོགས་བརྡབ་གསིག་བཏང་ཡས་ཀྱི་ལས་ཀ་རང་བྱེད་ཀྱི་འདུག་མི་མཐོང་ཡས་དང་མི་ལ་གོ་ཡས་དེ་ཚོ་ཚང་མ་བཏང་། ཨ་ནི་དངོས་གནས་དངོས་ཡོད་གནས་ཚུལ་དེ་ཚོ་མ་ད་བྱེད་རྒྱུ་དེ་ཚོ་བཅས་མ་བཏང་མི་འདུག་ཁ་སང་ཁྱེད་རང་ཚོ་སྒོ་དངོས་གནས་ཕྱེ་ཡོད་རེད་ལབ་ན་ཕྱེ་བཞག་ད་ནས་གསུམ་པ་འདི་འདྲས་སྒོ་ཕྱེ་ན་ག་རེ་བྱེད་དགོས་ཡོད་མེད་དེ་ང་ཚོའི་གི་ད་དམག་མི་ཁོ་རང་གིས་ང་ཚོ་ལ་ལབ་སོང་། དེ་གཞི་བཟུང་ང་ཚོ་བྱས་ཡིན། ཡིན་ནའི་ད་ལྟ་ང་ཚོ་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་གསུངས་སོང་། ད་ལྟ་ཁྱེད་རང་ཚོ་ཐག་ད་འདོད་ཆོད་ཡོད་མ་རེད། ཁ་སང་ཁྱེད་རང་ཚོས་ང་ཚོ་གི་ཨི་མེལ་ལ་གཟའ་པ་སངས་ཉིན་མོ་ལ་ཐག་གཅོད། ད་གཟའ་པ་སངས་ཟིན་ན་ཕལ་ཆེར་ཁྱེད་རང་ཚོ་ཚོད་11་དང་སྐར་མ་59་དེ་བ་ལ་ཕལ་ཆེར་ཐག་གཅོད་ཡིན་ས་རེད། འདི་ག་ད་ང་ཚོས་དེ་རིང་སང་ཚང་མ་ཨིན་དྲ་རྐྱང་བྱེད་ཀྱི་འདུག་བ་ལ། ཡིན་ནའི་ད་ཐག་ག་རེ་གཅོད་ནི་རེད་མ་གཅོད་ནི་རེད། ཁྱེད་རང་ཚོ་གི་སང་ཉིན་དེ་ལ་མཛད་སྒོ་བྱེད་ད་ཚང་མ་བྱེད་ཤག་དེ་ལ་ང་ཚོས་གི་བརྡབ་གསིག་ད་ཨིན་དྲ་ག་གེ་བྱས་མེད། ཡིན་ནའི་ང་ཚོས་གི་ད་ལས་འགུལ་སྤེལ་འདི་ཚོ་ད་ལྟ་སྤེལ་ཤག་ཁྱེད་རང་ཚོ་གི་ཐག་གཅོད་ཡག་པོ་མ་བྱེད་བར་དུ་ང་ཚོ་དེ་ལ་ཡོང་ནི་ད་ཡོང་ནི་བསྡད་ཡིན། ཨ་ནི་ལས་འགུལ་སྤེལ་ག་རེ་ག་རེ་ཡིན་མེད་མང་པོ་ཅིག་ང་ཚོས་གི་ད་གྲོས་བསྡུར་བྱེད་ཀྱི་ཡོད། གལ་སྲིད་སྤྱི་ཁང་དེ་ལ་རྗེས་མ་ད་ལྟའི་ང་ཚོ་དེ་ལ་སླེབས་དགོས་རྒྱུ་མཚན་འདི་ཨ་ནི་ཡང་བསྐྱར་ཡིན་ནའི་ད་རེ་སྐུལ་ཅིག་ད་འདོད་རེ་སྐུལ་ཅིག་ཕྱིན་ད་ཡིན་ནའི་ཕྱིན་ཕར་ཕྱི་འཐེན་བྱེད་ཐུབ་ས་རེད་པས། ག་རེ་བྱས་ནས་ཡག་ག་འདོད་ལ་ང་ཚོ་ཡིན་ནའི་ཞུས་པ་ཡིན། ཞུ་ག་སླེབས་པ་ཡིན། ཡིན་ནའི་ཁོ་རང་ཚོ་སུ་གང་དེ་ལ་མི་འདུག་རེད་པ། ད་རྗེས་མ་ད་ང་ཚོ་སྤྱི་འཐུས་ད་ཨོ་ཁེ་ང་ཚོའི་གི་ད་ག་རེ་ཟེར་དགོས་རེད། ང་ཚོ་གི་ཚོགས་ཟུར་དེ་འདྲའི་འགའ་ཤས་ཀྱིས་ང་ཚོ་ལ་ཁ་པར་འབྱོར་སོང་ར། ཁ་པར་འབྱོར་བའི་སྐབས་དུ་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ཁྱེད་རང་ཚོ་ཁ་སང་ཨ་ནི་ཁྲིམས་ལ་གི་སྐད་ཆ་འདི་བཤད་ཀྱི་འདུག་སྤུ་གུ་ཅིག་ཕར་ཐང་ཞིག་བྱེད་རོགས་གྱིས། རྒྱ་གར་མགྱོགས་པོ་མགྱོགས་པོ་ག་རེ་ཁྱེར་མ་བྱེད་རོགས་གྱིས། ང་ཚོ་དེ་ལ་སློབ་སྟོན་རྒྱག་མཁན་དེ་ཚོ་ཁོ་རང་ཚོ་གི་ནས་འདི་འདྲའི་ལམ་སང་མ་བྱེད། སྤྱི་ཁང་འདི་སྒོ་གཅིག་བརྒྱབ་སོང་ན་ཨ་ནི་དཔེ་དཀའ་ལས་ཁག་པོ་དཔེ་ཡོང་གི་རེད། སྐུ་མཁྱེན་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས། ཕར་ཕྱོགས་འདི་གི་བསམ་བློ་ཁྱེད་རང་ཚོ་ད་ག་རེ་བསམ་ཤེས་ཆེན་པོ་བྱས། གོམ་པ་གཅིག་བརྒྱབ་ན་ཁོང་ཚོ་གོམ་པ་གཅིག་བརྒྱབ་ན་ང་ཚོ་གོམ་པ་གཉིས་རྒྱག་གི་ལབ་མཁན་དེ་ཚོ་རེད། སྐུ་མཁྱེན་བསམ་ཤེས་བྱེད་རོགས་གྱིས། ཨ་འདྲ་གི་ཁྲིམས་ཁང་དེ་ཚོ་ཕར་ཐང་བྱེད་རོགས་གྱིས་ལབ་ནས་ཨ་ནི་ཁོ་རང་ཚོས་དེ་འདྲའི་མ་བྱས་ནས་རེ་སྐུལ་ཞུས་སོང་ར་ང་ཚོ་ལ། ཡིན་ནའི་ང་ཚོ་འདི་ག་ལ་ང་ཚོ་རྒྱུན་ལས་གྲོས་བསྡུར་བྱས། འདི་ག་ལ་ང་ཚོ་གྲོས་བསྡུར་བྱས་ནས་ད་མི་མང་ལ་གསལ་བཤད་ག་རེ་བྱེད་དགོས་ནས་བྱེད་ཀྱི་ཡིན། འོ་དེ་ཞུ་ཡས་ཡིན་ཚང་མ་ལོ་ལ། དེ་ངས་ཚང་མ་ལ་ད་རེས་སྐད་ཆ་ཞིག་ལབ་མཁན་འཕྲོ་ཟེར་ར། ད་ད་རེས་ཁ་སང་ང་ཚོ་རྐུབ་སྟེགས་ལ་ང་ཚོ་མི་ཊིང་འདི་ཚོགས་ནས་ཨ་ནི་ག་རེ་ཁོ་རང་ཚོ་གི་ཚོགས་གཙོ་ནོར་བུ་ལགས་ཀྱིས་ཁོ་རང་གི་ད་ཐག་གཅོད་འདི་ད་ང་ག་ལ་སླེབས་ཀྱི་འདུག་ལ། ང་འགན་ཆེན་པོ་ཞེ་པོ་ཅིག་འདུག་ལ། ད་ཁོ་རང་གི་ཐག་གཅོད་ཅིག་ཞེ་པོ་ཅིག་བྱེད་ཡས་ཡོད་པ་འདྲ་བོ་ཅིག་ང་ཚོ་ནང་ལ་བཏང་སོང་ཨ། ད་ད་རེས་ག་ལ་སོ་ང་ལ་ཨི་མེལ་སླེབས་སོང་ར། ཨི་མེལ་ད་ངས་ལྟ་བསྡད་ཡོད་ར་བ། Friday, most latest Friday evening ལ་ཁོ་རང་གིས་ཨ་ནི་ཐག་གཅོད། Clarification ཐག་གཅོད་ལབ་དགོས་རེད་ད། Final clarification ཁོ་རང་གིས་གསུང་གི་ཡིན་ལབ་གསུངས་སོང་ར། དེ་བྱས་ནས་ང་ཚོ་ད་རེས་ཉི་མ་གསུམ་པ་ཡིན་དེ་ལ་ཕེབས་ནི་ར། ཨ་ནི་ཁྱེད་རང་ཚོ་ག་རེ་མི་མང་ནིའུ་ཡོག་ནིའུ་ཇར་སི་མི་མང་སྟོང་ཕྲག་མང་པོ་ཡོད་རེད་ར། སྟོང་ཕྲག་མང་པོ་གིས་ཁྱོད་ཚོའི་ངོ་བོ་འདི་ཁྱེར་ནས་མི་11་གིས་སྟོང་ཕྲག་མང་པོ་མི་གི་ངོ་བོ་ཁྱེར་ནས་ཁྱོད་རང་ཚོ་གི་ཐག་གཅོད་བྱས་སོང་། ཐག་གཅོད་དེ་འགྲིག་གི་མ་རེད་ལ། ང་ཚོ་དེ་མི་མང་ར་བ། མི་མང་དེ་ལ་ཁྱོད་རང་ཚོ་ལ་ཐག་གཅོད་བྱེད་མཁན་མི་11་དེ་ཚོ་ལ་ང་ཚོ་སྐད་ཆ་བཤད་ག་སླེབས་རེད། ག་འདྲས་ཕྱིན་ཐག་གཅོད་བྱེད་ཡིན་པས་ལ་ནི་ཁོ་རང་ཚོ་གདོང་པ་དང་གདོང་པ་ཐུག་ནས་སྐད་ཆ་བཤད་ག་སླེབས་རེད། ཁྱོད་རང་ཚོ་ཐག་གཅོད་བྱེད་ཡས་ཀྱི་ག་རེ་ག་ཚོད་ལབ་དགོས་རེད། དེ་བློ་ཁོག་དེ་སྐྱེས་རེད་ར། ཡིན་ནའི་བློ་ཁོག་དེ་འདྲས་ནང་བཞིན་བྱས་ནས་མི་མང་ལ་གདོང་དང་གདོང་ཐུག་ནས་ཁྱེད་རང་ཚོ་སྐད་ཆ་བཤད་ཐུབ་ན་ངས་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་དེ་བཞིན་ད་ལྟ་ཁྱེད་རང་ཚོ་གིས་ང་ཚོ་བྱེད་ཀྱི་ཡིན། ད་ང་ཐག་གཅོད་ཅིག་ལེན་དགོས་ཡོད་ལབ་ནས་ག་སྐད་ཆ་བཤད་ནས་ར། རྦད་ཁོ་རང་མི་མང་ལ་རྦད་མགོ་སྐོར་བཏང་ནས་ར། ཕྲུ་གུ་འདྲ་བོ་བྱས་ནས་ར། ལོ་ལི་པོབ་སྤྲད་པ་འདྲ་བོ་བྱས་ནས་ང་ཚོ་ད་ལྟ་བར་དུ་བཞག་སོང་ར། ངས་ག་རེ་ལབ་དགོས་རེད་ལབ་ན་ར་ཡ། ཁྱེད་རང་ཚོ་མི་11་གིས་ཐག་གཅོད་བྱས་ཤིག་ཏོ། ང་ཚོའི་ཐག་གཅོད་དེ། ང་ཚོས་ར་ཐག་ཉེ་པོ་ཞིག་ནས་བཤད་ཀྱི་ཡོད་ར། ང་ཚོ་ཚང་མས་ཀྱི་ར་ངོས་ལེན་མེད་ལབ་ཡིན། ང་ཚོ་མུ་མཐུད་ནས་ལས་ཀ་བྱེད་ཡ་ཡིན། མུ་མཐུད་ནས་ར། མུ་མཐུད་ནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་སྐབས་17གྱི་ངོ་ཁྱེར་ནས་ལས་ཀ་བྱེད་ཡ་ཡིན། ད་ལྟ་བར་དུ་བྱེད་ཡིན། བུད་མེད་ལྷན་ཚོགས་གཉིས་གཅིག་ཆགས་ཡོད་མ་རེད། ད་གཉིས་ད་དུང་རང་འཇགས་བསྡད་ཡོད་རེད་ལ་ཞུ་ཡ་ཡིན་ར། ད་རིང་ང་ཚོ་སང་ཉིན་ཁྱོད་རང་ཚོ་གི་ག་རེ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་འདི་ར། ཚོགས་ཁང་འདི་ང་ཚོ་བུད་མེད་ལྷན་ཚོགས་གཉིས་ཡོད། བུད་མེད་ལྷན་ཚོགས་གཉིས་འདི་ལ་གཉིས་ཆ་ལ་གོ་སྐབས་ཨི་ཀུ་ཝ་ལི་ཊི་མཉམ་དུ་སྤྲད་ཡོད་རེད། གང་ཟེར་ན་བུད་མེད་ལྷན་ཚོགས་གཉིས་འདི་ར། ས་གནས་ནིའུ་ཡོག་ནིའུ་ཇར་སི་བུད་མེད་ལྷན་ཚོགས་མེམ་བར་ཡོད་ར། མེམ་བར་གྱི་ཚང་མས་ཀྱི་འོས་ཤོག་བླུགས་ནས་བདམས་རྒྱུ་རེད། ཕར་ཕྱོགས་དེ་གའི་ས་གནས་བུད་མེད་ལྷན་ཚོགས་ཀྱི་འོས་ཤོག་བླུགས་ནས་བདམས་རྒྱུ་རེད། ཚུར་ཕྱོགས་དེ་གའི་ས་གནས་བུད་མེད་ལྷན་ཚོགས་ཀྱི་འོས་ཤོག་བླུགས་ནས་བདམས་རྒྱུ་རེད། ཨ་ནི་ག་རེ་ཕར་ཕྱོགས་བུད་མེད་ལྷན་ཚོགས་འདི་ལ་ངོ་འཛིན་ང་ཚོ་འདི་བུད་མེད་ལྷན་ཚོགས་ལ་ངོ་མ་འཛིན་ཡ་ག་རེ་རྒྱུ་མཚན་ག་རེ། ང་ཚོ་མི་མང་འདི་ང་ཚོ་མི་མང་ས་གནས་མི་མང་ནིའུ་ཡོག་ནིའུ་ཇར་སི་གི་མི་མང་མ་རེད་པས། ད་རེས་དེ་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་ཆགས་ཀྱི་མི་འདུག་ད་མི་མང་ཚང་མར་མཐོང་ཆུང་བཏང་སོང་ལ། ངས་འདི་ངས་སྐད་ཤུགས་པོ་བྱས་ནས་ངས་ཞུ་ཡ་ཡིན། ད་འདི་ཚོ་ཚང་མས་ང་ཚོ་ཚང་མས་ཀྱི་འདི་བསམ་བློ་འདི་བཏང་སླེབས། བུད་མེད་ལྷན་ཚོགས་ཀྱི་གཅིག་པུ་པོ་རོབ་ལེམ་མ་རེད། ད་མི་མང་རྒྱབ་ལོགས་ལངས་ཡོད་དུས་ག་རེ་མི་མང་ལ་མཐོང་ཆུང་བཏང་སོང་ལ་ཡིན་ར། འོ་འདི་ཞུ་ཡ་ཡིན་ར། ཨ་ནི་སང་ཉིན་ང་ཚོ་བུད་མེད་ལྷན་ཚོགས་ཀྱི་སང་ཉིན་དེ་ལ་ང་ཚོ་ཚོགས་ཁང་དེ་ལ་བུད་མེད་ལྷན་ཚོགས་ཕར་ཕྱོགས་དེ་ལ་ཁྱོད་རང་ཚོ་ད་ངོས་ལེན་བྱེད་ཡིན་ལབ་ཀྱི་ཡོད་རེད་ར། ངོས་ལེན་བྱེད་ཡིན་ལབ་ནས་ངོས་ལེན་བྱེད་ཚར་བ་དང་ནེག་སི་ཌེ་ད་ཁོ་ཚོས་ཀྱི་ད་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་གི་མཚན་ཚོགས་དེ་ང་ཚོ་རེད་ལབ་ནས་ཁོ་རང་ཚོ་གི་བཀྲམ་ཚར་རེད། ད་དེ་ཚོ་ཚང་མ་པི་རི་པི་ལན་ལས་ཚང་མ་ཧ་གོ་གི་ཡོད་རེད། དེ་ཡིན་ནའི་ང་ཚོ་སེམས་པ་ལ་ད་ང་ཚོ་ཁྱི་དཔེ་ཁོང་ཁྲོ་ཟ་ནས་བསྡད་ཡོད་ར། དངོས་གནས་སེམས་པ་སྡུག་ནས་བསྡད་ཡོད། གཅིག་བྱེད་དགོས་བསམ་ནས་བསྡད་ཡོད། ཡིན་ནའི་བསམ་བློ་ར་བརྒྱ་བཏང་ཡིན། བསམ་བློ་བརྒྱ་ག་ཟེར་ན་ང་ཚོ་འདི་ར་སྤྱི་པའི་ལ་བསམ་བློ་བཏང་མཁན་ཅིག་རེད་ར། ང་ཚོ་ར་གང་བྱུང་མང་བྱུང་བྱེད་མཁན་དེ་འདྲ་མ་རེད། ང་ཚོ་སང་ཉིན་ཁྱོད་ཅི་ད་བོད་པའི་ཚོགས་ཁང་འདི་ལ་པར་ཊི་ཞིག་དགོས་རེད། དངུལ་ཞིག་དགོས་རེད་ལབ་ནས་ང་ཚོ་དེ་འདྲས་བྱས་ནས་ང་ཚོ་ད་མི་མང་འདུ་འཛི་ལ་སྐུ་མཁྱེན་དེ་འདྲས་མ་བྱེད་རོགས་བྱེད་ལབ་ནས་ང་ཚོ་འབོད་སྐུལ་ཞུས་ནས་དེ་འདྲས་བྱས་ནས་བསྡད་ཀྱི་ཡོད་ར། འདི་བྱས་ནས་ག་རེ་ང་ཚོ་ཚང་མ་དེ་ལ་ག་རེ་ད་རེས་ག་རེ་བྱེད་སླེབས་ལབ་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡོད་ར། ཁྱེད་རང་ཁ་ནས་བཤད་རྒྱུ་འདི་ལ་ར། ཁྱེད་རང་ལག་ལེན་བཏང་ནས་ཁྱེད་རང་ང་ཚོའི་གདོང་པ་སྟོན་ཐུབ་པ་བྱེད་ལ་ཞུ་ཡ་ཡིན། སྟོན་མ་ཐུབ་ན་ར། འཆར་གཞི་དང་ག་རེ་ཡིན་ནའི་ཐག་གཅོད་བྱེད་ཆོག་ཡ་གི་ཁྱོད་རང་གི་ངོས་འཛིན་བྱེད་ག་རེ། བློ་ཁོག་ཡོད་མ་རེད་ལ། ག་ཚོད་མི་མང་གདོང་པ་མ་སྟོན་ན་ཁྱོད་རང་ག་འདྲ་བྱེད་རྒྱབ་ལ་ག་ཚོད་ག་ཚོད་བྱེད་ནས་ཁྱོད་རང་ཚོས་རེ་ཛོ་ལུ་ཤན་དང་ཐག་གཅོད་ག་འདྲ་བྱེད་འགྲོ་ཡིན་པས། མི་མང་གདོང་པ་ག་འདྲ་བསྟན་ཐུབ་མི་འདུག་འོ་འདི་ལ་ཡིན། འདི་ལ་རོ་ཨ་ཁོང་ཚོས་དཔེ་ཐག་གཅོད་ནས་ངོ་རྒོལ་ཡོད་ད། ཁྱོད་ཚོ་བྱེད་སྟངས་བྱེད་འདུག་བ། ང་ཚོ་ད་འདོད་ཀྱི་སྒུག་བསྡད་ཡིན། ཁྱོད་ཚོས་ལེགས་ཐོག་ལས་མ་བཀྲམ་གྱི་ལ་སོ་ཞིག་གི་ལ་སོ་བྱེད་མ་སོང་། སྐད་ཆ་བཤད་མ་སོང་། ད་རིང་ང་ཚོ་ད་འདོད་འདི་ལས་ཡིན་ལ་ཡིན་ད་སང་ཉིན། ད་ཁྱོད་རང་སུ་བཤད་ཡོད་པས། ད་འདི་མ་བཤད་མེད་ང་དཀོན་མཆོག་གསུམ། ཨ་ནི་དེ་འདྲ་བཀའ་ཟུར་ལགས་དང་ང་ཚོ་གི་ཚོགས་གཙོ་ལགས་དེ་འདྲ་ཚོགས་གཞོན་ལགས་ཚང་མ་གིས་གསུངས་སོང་ར། ད་ང་ར་འདི་ལབ་དགོས་བསམ་ག་ཞིག་ལབ་ན། ད་ང་ཚོའི་ཁ་སང་ནི་ཉི་མ། ད་དེ་རིང་ཉི་མ་གསུམ་པ་དེ་ར་གཟའ་ལྷག་པ་ཕུར་བུ་པ་སངས། ཨ་ནི་འདི་མ་ཡོང་གོ་ནི་ང་ཚོས་ཁོ་རང་ཚོ་ལ་ཨི་མེལ་ཕ་གི་ལ་ཕུལ་བཞག་ནི་ང་ཚོ་ཡོང་གི་ཡིན་ལབ་རེད། ཡིན་ཡང་ཁོ་ཚོས་ཀྱི་ཡོད་ར་ང་ཚོ་ལ་ད་ཧ་ལོག་རེད། ཐེངས་མ་དང་པོ་དེ་ང་ཚོ་གཅིག་སྐད་བཏང་ནས་ཕ་གིའི་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ནས་ཐག་གཅོད་བྱེད་རྒྱུ་དེ་ལ་ཨ་ནི་བསམ་བློ་བཏང་གི་ཡིན། ཨ་ནི་ཉི་མ་གཉིས་རྗེས་ལ་ལན་སྤྲད་དགོས། ལན་སྤྲད་མ་རེད། ཨ་ནི་རྗེས་ལ་ཡང་འགོ་ནས་ཡང་ཨི་མེལ་བཏང་ནས་ག་རེ་གསུངས་ལབ་ན། ད་གཟའ་པ་སངས་ལ་སྤྲད་དགོས། ད་གཟའ་པ་སངས་ཡང་ད་ཆུ་ཚོད་ག་ཚོད་ཟིན། ད་8པ་ཟིན་འདུག 8པ་ཟིན་ནས་དེ་འདྲའི་ད་ཁོང་ཚོ་གིས་ཐག་གཅོད་ག་རེ་གནང་རྒྱུ་དེ་དང་རྒྱུན་ལས་མཉམ་དུ་བཀའ་མོལ་ག་རེ་གནང་རྒྱུ་དེ་གསུངས་ཡོད་མ་རེད་བ། བྱས་ཙང་ཀ་ཨ་ནི་ང་ཚོ་མི་མང་དེ་མང་པོ་ཕེབས་ཤག་ར། ད་ང་གི་རོ་དྲི་བ་ག་རེ་ཡིན་ལབ་ན་རོ། ད་ང་ཚོ་མི་མང་ལ་རོ་ཁོང་ཚོ་ལ་བརྡབ་གསིག་ཆགས་རོ། བརྡབ་གསིག་ཆགས་ནས་མི་མང་དེ་ཕེབས་ནས་ད་དེ་འདྲ་ག་འདྲ་ཡིན་ན། ཁྱེད་རང་ཚོ་གི་ཐག་གཅོད་བྱེད་རྒྱུ་དེ་ག་འདྲ་ཡིན་ན་ལབ་ནས་ཁོང་ཚོ་ཚང་མ་དེ་དྲི་བ་ཕུལ་བ་ཕེབས་ར། ཨ་ནི་སྤྱི་མཐུན་ཚོགས་པའི་གི་ད་སྤྱི་མཐུན་ཚོགས་པའི་18ཡོད་རོ། 18ཀྱི་ལས་འགན་དེ་ཨ་ནི་དེ་ལ་ཕེབས་བྱས་རོ། ང་ཚོ་ལ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རོ། མི་མང་ལ་འགྲེལ་བཤད་རྒྱག་ཡ་དེ། མི་མང་ལ་འགྲེལ་བཤད་དེ་ག་རེ་བྱས་ནས་རྒྱག་ག་ཡོད་རྒྱག་ག་སླེབས་ཐུབ་ཀྱི་ཡོད་མ་རེད། འདི་ག་རེ་བྱས་ནས་ཡིན་ན། འདི་ད་ག་རང་དྲི་བ་རེད། འདི་ང་ཚོའི་རྙོག་གླེང་ད་ཆགས་རྒྱུ་དེ་གཅིག་པོ་མ་རེད་ད། རྗེས་མ་དེ་འདྲའི་རྙོག་གླེང་དེ་ཡོང་སྲིད་པ་རེད། འདི་དུས་རོ་ཨ་ནི་ཕྱོགས་ཞེན་དང་དེ་འདྲ་བྱས་ནས་དེ་འདྲ་རྐྱང་བྱེད་བསྡད་ན་ཡོང་གི་རེད་པས། ཡོང་གི་མ་རེད་པ། ཨ་ནི་དེ་འདྲ་བྱུང་བ་ཡིན་ན་ཁྱེད་རང་ཚོ་དེ་ལ་ང་ཚོའི་གི་རྒྱུན་ལས་ཁྱེད་རང་ཚོ་ང་ཚོས་བསྐུལ་རྒྱུ་རོ། ང་ཚོས་བསྐུལ་རྒྱུ་ཡིན་དུས་ཁྱེད་རང་ཚོ་མར་ཐོན་ནས་ང་ཚོ་ལ་བཤད་ཐུབ་པ་དགོས་རོ། འདི་རོ། ཡ་མཚན་པོ་རོ། ཁྱེད་རང་ཚོ་ག་ཅིག་ཕན་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ང་ཚོ་ལ་ཕེས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ཁྱེད་རང་ཚོ་ལ་འཛིང་ག་ནི་སླེབས་ཀྱི་མེད་རོ། ང་ཚོ་ཊེ་བལ་ལ་བསྡད་ནས་སྐད་ཆ་བཤད་ཤེས་ཀྱི་ཡོད་རེད། བྱས་ཙང་ག་རེ་བྱས་ནས་ཕན་ཐུབ་ཀྱི་ཡོད་མ་རེད། འདི་དཔེ་ཡ་མཚན་རེད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། གང་ཡིན་ཟེར་ན་ད་ད་ལྟ་དེ་ལ་ཅིག་ག་ལབ་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་གི་ད་མི་མང་གི་ཚོགས་ཁང་ནང་ལ་འདུག་ཟེར་ན་ཁོ་རང་རྣམ་པ་མཚན་ཚོགས་བཙུགས་ཡ་རེད་ཤག་ང་ཚོ་ནེ་པ་ལི་གི་མི་འདྲ། ཨ་ནི་འདི་བྱས་བྱས་དང་དེ་ལ་སྐད་རོ་ཞིག་འདུག་ཨ་ནི་དེའི་ནང་ལ་ཡང་ཁོང་ཚོ་ཡ་ཌིས་ཊརབ་ཆགས་ས་རེད་བསམ་བློ་བཏང་ནས། ད་མཐའ་སྡོམ་དེ་ལ་ང་འདི་གཅིག་ཞུ་འདོད་བྱུང་ཟེར་བ། ད་གཅིག་བཏང་གི་ཁོ་རང་རྣམ་པ་གི་དབུ་བཙུགས་རྒྱུ་དེ་ད་ཁྲིས་མས་ཨིབ་དོན་དག་ལ་རེད། ད་ཡིན་ནའི་ད་ཁྲིས་མས་ཨིབ་དེ་གཅིག་བྱེད་དོ་ནས་ད་ཚོགས་ཁང་གཅིག་སྤྲད་དོ་ནས་ངོས་ལེན་བྱས་པ་ད་གཅིག་མང་པོ་ཞིག་བྱུང་དོ་ནས་ཨ་ནི་ཚང་མ་ལོ་བེད་ཁོ་ར་ཐོ་སམ་བྱས་ནས་ཨ་ནི་འདི་བྱས་ནས་སེམས་འཚབ་སྐྱེ་ཡི་འདི་བྱས་པ་དེ་ཡིན་པ་ཡིན་ན་ང་རང་སེམས་པ་ནང་ལོགས་ལ་ཁྲིས་མས་ཨིབ་དེ་ལ་ལྷག་ག་འདི་ད་མ་ཡོང་པ་ལ་ཅིག་ག་ལབ་དགོས་རེད། ང་ཚོ་གི་ད་ལྟ་སྤྱི་ཚོགས་དེ་དུམ་བུ་གཉིས་ཆགས་རྒྱུ་དེ། ཨ་ནི་སྡུག་རུ་མ་ཆགས་ཡ་ད་ག་འདྲས་གཅིག་སྒྲིལ་བཟོ་དགོས་འདུག་འདི་ཚང་མ་ལ་བསྐྱར་དུ་ཅིག་ཞིབ་འཇུག་ཞིག་གནང་ནས་བསྐྱར་ཞིབ་ཞིག་གནང་ནས་ཨ་ནི་འདི་ང་ཚོ་ལ་ལྗགས་ལན་ཕུལ་ཡ་དེ་འདི་གལ་ཆེན་པོ་རེད་ཤག་བསམ་གི་འདུག་མ་གཞི་ད་ཁྲིས་མས་ཨིབ་ནི་སང་ཉིན་སླེབས་ཚར་བ་རེད། ཨ་ནི་ཅིག་ག་ས་མི་མང་ལྷན་རྒྱས་ཚང་མ་ལོ་ལ་སྦས་གསང་བྱེད་ཡ་གི་སྐད་ཆ་གང་ཡོད་མ་རེད། ཨ་ནི་ཕ་ཆོས་ཆོས་ལ་རྒྱབ་སྐྱོར་བྱེད་འདི་ཕི་གའི་དེ་ལ་སླེབས་རེད། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་འདི་ཕི་གའི་སླེབས་འགྲོ་གི་རེད། ཨ་ནི་འདུག་སེམས་ད་ག་རང་གི་རྣམ་པ་ཞུ་སྟོན་གི་རེད། ང་ཚོ་གི་ད་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་དུམ་བུ་གཉིས་ཆགས་པ་དེ། ཨ་ནི་འདི་ང་ཚོའི་གི་ཕྱི་ལོགས་ཀྱི་འཛམ་བུ་གླིང་ག་ས་ག་ལ་ད་བོད་རིགས་མེད་མཁན་དེ་ཚོས་ཧ་མ་གོ་ན་ད་ཨོ་ཙེ་ཤ་མི་ཤེས་ཤིང་། ནི་འཛམ་བུ་གླིང་ག་ས་ག་ལ་ཨ་ནི་མི་ཚང་མ་ལོ་ལ་ང་ཚོ་ས་གནས་འདི་ནང་ལ་བསྡད་མཁན་ཚང་མ་ལོ་དངོས་གནས་དྲང་གནས་ངོ་ཚ་ཡ་རེད་ད། འདི་བྱས་ཅི་ད་ནི་མང་པོ་ཞེ་པོ་ཅིག་གིས་ད་སྔན་མ་དེ་བ་ལ་ཅིག་ག་ལབ་དགོས་རེད། གཞོན་ནུ་དུམ་བུ་གཉིས་ཆགས་རོགས་རེ་བྱས་པ་རེད་ཟེར་བ། ཨ་ནི་ད་ད་ལྟ་དེ་ལ་བོད་ཀྱི་བུད་མེད་ལྷན་ཚོགས་བྱས། ས་གནས་འདི་ནང་ལོག་པར་ད། ད་བོད་རིགས་སྤྱི་མཐུན་ཚོགས་པའི་ཆགས་སྲིད་ཡ་འདི་རེད་ཤག་ཟེར་བ། ཨ་ནི་ལྷག་པར་དུ་ཚོགས་ཁང་ཡིན་ཏེ། ཅིག་ག་རེ་ཅིག་ཆགས་སོང་ནི་དངོས་གནས་དྲང་གནས་ད། ང་ནི་ཨིན་དྲ་པད་ཁོ་ར་ཀུན་སྤྱོད་རྣམ་རྟོག་རེ་ཤ་ལ་ནི་འདུག་མི་འདུག་དེ་ཡིན་ནའི་སེམས་འཚབ་ཞུ་འདུག་ར། འདི་ཚང་མ་ལོ་ད་ལྟའི་གི་རྒྱུན་ལས་ཀྱི་ཐུགས་བསམ་བཞེས་ཡ་ལས་འགན་རེད། ཁོ་རང་རྣམ་པ་ལས་མང་ང་། སུ་གང་ཞིག་ཐུགས་བསམ་བཞེས་ཀྱི་མ་རེད་ན་ང་ཞུ་ཐུབ་ས་མ་རེད། ཚང་མ་ལ་མང་ང་བཞེས་ཀྱི་འདུག་ར། ཡིན་ནའི་ཁྱེད་རང་ཚོ་ལས་འགན་དང་པོ་དེ་ལས་དགོས་རེད། དེ་འདྲ་བྱེད་དོགས་རེད། ད་དེ་རིང་འདི་ལ་དེ་འདྲ་རེ་བ་ཅིག་གི་གུམ་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ང་ཚོ་གི་སང་ཉིན་གྲ་སྒྲིག་བྱེད་དགོས་ཡོད། མ་བྱས་པའི་དེ་ལས་མཚན་ཚོགས་ཤིག་འདུག་ཁོ་རང་རྣམ་པ་ལ་ཌིས་ཊརབ་མ་བྱས་པ་བྱས། བྱས་ནས་ཨ་ནི་སང་ཉིན་དགོང་དག་ཨ་ནི་ལྷན་རྒྱས་ཚང་མ་ལོ་གུལ་ཤན་ཊེ་རེས། ཨ་ནི་གལ་སྲིད་ད་ཕྱག་འཁྱེར་གཟིགས་ཚར་མཁན་དེ་ཚོ་ནི་ཕ་གི་ལ་ཞལ་བྱང་ཡོད་རེད། གཟིགས་མེད་མཁན་དེ་ཚོ་ནི་ཨ་ནི་ང་ཚོ་གི་ངོ་དེབ་ནང་ལ་ཡོད་རེད། ཨ་ནི་དུས་རྒྱུན་གྱི་ང་ཚོ་ད་ས་གནས་འདིའི་ནང་ལོགས་ལ་ཨ་ནི་ག་རེ་ཟ་ཡོད་ན་མེད་ན་ང་ཚོ་གི་ད་ལྟ་དེ་ཧོ་སི་ཊི་ཀམ་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་བསོད་ནམས་དབང་འདུས་ལགས་དང་ཨ་ནི་ང་ཚོ་གི་གཞས་མ་དྲག་ཤོས་ཡེ་ཤེས་མཁའ་འགྲོ་ལགས་བྱས། ཨ་ནི་དེ་ནང་བཞིན་གཞོན་སྐྱེས་ནས་མང་པོ་ཅིག་ལ་གོ་སྐབས་ཕུལ་ཡོད། ཨ་ནི་འདུག་ཟེར་ན་ལྷན་རྒྱས་ཚང་མ་ལོ་ཨ་ནི་སང་ཉིན་དགོང་དག་ཨ་ནི་ཕྱག་ཚོད་7་པ་ལ་གུལ་ཤན་ཊེ་རེས་ཕེབས་རོགས་གནང་། འབོད་སྐུལ་ཞུ་བ་ཆབས་ཅིག་ཨ་ནི་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། སེམས་ཅག་གནང་དགོས་ཞུ་ཡིན་ད། ཨ་ནི་ཏག་ཏག་ལོ་ཟེར་ད། བོད་རྒྱལ་ལོ། ཨ་ལས་ང་ནི་མི། ལགས་སེ་ཐུགས་རྗེ་གནང་། ད་དེ་ལ་སྐད་དུ་མང་པོ་ཞིག་འདུག་ས། ཁྱེད་ཚོ་གས་གསུང་ཡ་ད་གས་མི་འདུག་སོང་ཨ་ཅེ་གས་ལབ་མི་འདུག་བ།